ཚོང་འབྲེལ་ཆེན་པོ་བྱེད་བསྡད་མཁན་གྱི་ཨ་ནི་རྒྱལ་ཁབ་དེ་འདྲའི་གི་དཔོན་རིགས་དེ་འདྲའི་གི་སྐད་ཆ་བཤད་གི་ཡོད། དེ་ཚོ་འདྲ་བོ་ཞིག་བཤད་བཞག་རྒྱུ་རོ་ཞིག་མཐོང་སོང་། དེ་ཡིན་དུས་ཙམ་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་གི་ད་ལྟ་བར་དེ་ལ་ཡ་ཨ་ནི་བཙན་བྱོལ་བོད་མི་གི་དབུ་ཁྲིད་རྣམ་པ་ཚོ་གི་བོད་རྒྱ་མིའི་ཆ་ཤས་རེད་ཟེར་རྩ་བ་ཉིད་དུ་གསུང་གི་ཡོད་མ་རེད། རྩ་བ་ཉིད་ནས། ཨ་ནི་དོན་ཟུར་སྤེན་པ་ཚེ་རིང་ཟེར་ན་མི་འདུག་ཨ་ནི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ཟེར་ན་མི་འདུག་འོ་དེ། ཨ་ནི་ཁ་སང་ཨེ་ཤེ་ཡ་རླུང་འཕྲིན་ཁང་གི་ནང་ལ་ཡ། ད་ལྟ་བོད་རྒྱ་མིའི་ཆ་ཤས་རེད་འདྲ་བོ་ཞིག་བཤད་ཤོག་དོ། དཔེ་མ་སྲིད་པ་དེ་དངོས་གནས་དྲང་གནས་ཟེར་ཏེ་བོད་མི་ས་ཡ་དྲུག་སྐུ་ཚོགས་རྩ་བ་ཉིད་དུ་མཚོན་ཐུབ་ཀྱི་མི་འདུག་དྲན་གྱི་འདུག་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དཔེ་མ་སྲིད་པའི་བློ་ཕམ་ཤོར་བ། ཨ་ནི་སྤེན་པ་ཚེ་རིང་ཁོ་རང་གིས་ད་ལྟ་ཁ་ཤས་ཀྱིས་ནོར་རེད་ལབ་ཀྱི་འདུག་ངས་ནོར་ཨ་ཡིན་འགྲོ་དྲན་གྱི་འདུག་དེ་གང་ཡིན་ཟེར་ན་ཁོས་གི་ཁ་སང་སྔོན་མ་ལ་བཤད་ཞུ་རྒྱུ་གི་དོན་ནང་ཁ་ལས་སྐད་ཆ་བཤད་པ་དེ་ཀླད་པ་ནང་ལ་ག་རེ་ཟེར། སེམས་པ་ནང་ལ་དྲན། ཀླད་པ་གི་བཀའ་བཏང་ནས་ཨ་ནི་གཞི་ནས་བཤད་དགོས་རེད་མ་གཏོགས་བྱས་པའི་རྩ་བ་ཉིད་ནོར་མ་རེད་ལབ་ཀྱི་འདུག་དེ་འདི་ཙམ་མ་བོད་རྒྱ་མིའི་ཆ་ཤས་ཡིན་པ་དེ་སྤེན་པ་ཚེ་རིང་གི་སེམས་པ་ནང་ལ་དྲན། དེ་ཀླད་པ་གི་མར་མངགས་ནས་ཨ་ནི་ཁ་ལ་བཤད་ཀྱི་ཡོད་ན། བོད་མི་ས་ཡ་དྲུག་སྐུ་ཚོགས་རྩ་བ་ཉིད་དུ་བྱེད་ཐུབ་ཀྱི་མི་འདུག་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ཏེ་སྤེན་པ་ཚེ་རིང་ཁོ་རང་གི་སྔོན་མ་བཤད་བཞག་འདུག་གལ་སྲིད་ངས་མ་འཇོན་ནས་འཐུས་ཤོར་ཕྱིན་པ་ཡིན་ན་དགོངས་པ་ཞུ་ཆོག་ཆོག་ཡོད་ལབ་འདུག་དེ་ཙམ་མ་ད་སྤེན་པ་ཚེ་རིང་གི་འཇོན་ཐང་དང་ནུས་པ་དང་དེ་ལ་ཡ་དེ་ལས་དགུང་ལོ་ཆེ་ཅིག་ཁོས་བརྩི་ཐུབ་ཡ་གི་ཡོད་མ་རེད་ད། དེ་ཙམ་མ་དེ་ལས་ནག་ཉེས་ཆེ་ཅིག་ཁོ་ལ་བྱེད་ཡ་གི་འཇོན་ཐང་མི་འདུག་བ། དེ་ཙམ་མ་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་སྤེན་པ་ཚེ་རིང་ངེས་པར་དུ་བདམས་ཐོན་གྱི་སྲིད་སྐྱོང་ལ་དགོངས་པ་ཞུ་དགོས་ཀྱི་འདུག་ངོས་ལེན་རྩ་བ་ཉིད་མེད་ཟེར། འོ་ངས་འོ་ཞུ་ཡ་དེ་ཡིན། གང་ཡིན་ཟེར་ན་སྤེན་པ་ཚེ་རིང་གི་སྐད་ཆ་བཤད།